རྒྱ་ཆེ་བའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། ཕྱི་ཟླ་9པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་དབུ་མ་འཇུག་པའི་བཀའ་ཆོས་སྩལ་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁམས་སྒར་འབྲུག་ཐོ་ལྷོ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་དབུ་འབྱེད་མཛད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོ་རོ་ཁོ་རུ་ས་འགུལ་དང་ལི་བི་ཡ་ལ་ཆུ་ལོག་གི་གོད་ཆག་བྱུང་བར་ཐུགས་གསོ་མཛད་ཡོད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོའི་ཨ་ཧྥེ་རི་ཁའི་རྒྱལ་སྲས་མོང་གོ་སུ་ཏུ་བུ་ཐི་ལི་ཟི་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་མཛད་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་བཞུགས་སྒར་རྡ་ས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་པའི་ལྷན་ཚོགས་ཐོག་ཕེབས་བཞུགས་གནང་བའི་སྐོར། རྒྱ་ནག་གཞུང་གིས་བོད་ནང་དགོན་པ་དང་གྲྭ་ཚང་སོགས་གནས་ས་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་རྒྱུར་གཞུང་འབྲེལ་ཆོག་མཆན་དགོས་པའི་བཀའ་རྒྱ་ལག་བསྟར་བྱ་རྒྱུའི་གསལ་བསྒྲགས་སྤེལ་བར་བོད་མིའི་སྒྲིག་འཛུགས་ནས་བློ་འཚབ་བཏོན་པའི་སྐོར། བོད་ཀྱི་དམངས་གཙོ་དབུ་བརྙེས་ཏེ་མི་ལོ་63འཁོར་བའི་དུས་ཆེན་སྲུང་བརྩི་བྱས་ཡོད་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་དོན་ལྷག་མ་བསྐྱང་རྒྱུའི་ཚོགས་འདུ་ཕར་འགྱངས་ཀྱིས་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་འདི་སྙན་སྒྲོག་ཞུ་མཁན་དཀོན་མཆོག་སྒྲོལ་མ་ཡིན། ལས་རིམ་རྗེས་མ་ཁག་མུ་མཐུད་ནས་གཟིགས་རོགས། སྤྱི་ཟླ་9པའི་འགོ་སྟོད་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ནས་གསོལ་འདེབས་ཞུས་པ་བཞིན། བཞུགས་སྒར་རྡ་ས་ཐེག་ཆེན་གཙུག་ལག་ཁང་དུ་ཉིན་གྲངས་གཉིས་ཀྱི་རིང་དབུ་མ་འཇུག་པའི་བཀའ་ཆོས་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཀྱི་སྙིང་པོ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་གནང་རྒྱུ་དེ་ཡིན་སྐོར་བཀའ་སྩལ་ཞིང་། དུས་སྙིགས་མའི་སྐབས་སུའང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་པ་ཡིན་ན་ནུས་པ་དང་ཕན་ཐོགས་རྒྱ་ཆེ་ཡོད་པས། ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། གང་ལྟར་ད་དུས་སྙིགས་མ་ཆགས་ཀྱི་ཡོད་རེད་དེ། ཡིན་ནའི། གཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་དུས་སྙིགས་མ་ཆགས་ནས་དེ་གི་དེའི་ཕར་གཅིག་ག་ཟེར་དགོས་རེད། ཕན་ཐོགས་མེད་པའི་བཟོ་ཅིག་རྩ་བ་ཉིད་ནས་མ་རེད་ད། དུས་སྙིགས་མ་ཆགས་ཡོང་དུས་ཙམ་ནས་དེ་གི་ནུས་པ་དེ་ཆེ་རུ་འགྲོ་ཡ་གཅིག་དེ་ཏན་ཏན་རེད་ཤག་བྱས་ཙང་ང་རང་ཚོ་ཚང་མ་ལོག་གིས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨ་ནི་ཚང་མ་ལོག་གིས་ཉིན་རེ་བཞིན་དུ་བསམ་བློ་བཏང་ནས་དེ་གནང་ཤོག་ཨ། ཕྱི་ཚེས་27ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀྲ་ཤིས་ལྗོངས་གདན་སའི་བཤད་གྲྭ་ཁམས་སྒར་འབྲུག་ཐོ་ལྷོ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་དབུ་འབྱེད་མཛད་སྒོའི་ཆིབས་བསྒྱུར་གྱི་རབ་གནས་དབུ་འབྱེད་མཛད་ཡོད་པ་རེད། ཁམས་སྒར་འབྲུག་ཐོ་ལྷོ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་དབུ་འབྱེད་མཛད་སྒོའི་ཐོག་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གཙོས་ཕྱི་ནང་གི་སྐུ་མགྲོན་དང་ས་གནས་མང་ཚོགས་ཀྱིས་ལྷན་བཞུགས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཞུང་གིས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་དམ་དྲག་ཇི་ཙམ་བྱས་ཀྱང་། གཞིས་བྱེས་བོད་མིའི་ཞུམ་པ་མེད་པའི་སྙིང་སྟོབས་ལ་བརྟེན་ནས་དུས་ད་ལྟ་ཡང་མི་ཉམས་རྒྱུན་འཛིན་གནང་བཞིན་ཡོད། ཅེས་དང་། དེང་གི་ཆར་རྒྱ་རིགས་གཙོ་བོར་གྱུར་པའི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཚན་རིག་པའི་ཁྲོད་ལ་ནང་པའི་སེམས་ཁམས་རིག་པའི་ཐོག་ལ་དོ་སྣང་བྱེད་བཞིན་ཡོད་སྐོར་བཀའ་སྩལ་ཞིང་། མང་ཚོགས་ནས་ནང་པ་སངས་རྒྱས་པའི་ཆོས་ལས་གསུངས་པའི་སེམས་ཁམས་རིག་པའི་ཐོག་དོ་སྣང་བྱེད་པ་བརྒྱུད། རང་རྒྱུད་ལ་ཞི་བདེ་དང་རིམ་པས་འཛམ་གླིང་ཞི་བདེ་བསྐྲུན་ཐུབ་རྒྱུའི་དགེ་མཚན་ཡོད་པར་བཀའ་སློབ་ཕེབས་ཡོད་པ་རེད། གང་ལྟར་ནང་པའི་གཞུང་གི་ནང་ནས་ནང་པའི་ཨ་ནི་ལྟ་གྲུབ་ཁས་བླངས་ནས་མ་བླངས་ནས་ནང་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་དེ་ཚོའི་གྲས་དོ་སྣང་ཏོག་ཙམ་བྱས་བྱས་བྱེད་ཀྱི་ཡིན་ན། དངོས་གནས་དྲང་གནས་ཀྱི་ལུས་བདེ་བ་སེམས་སྐྱིད་པ་ཨ་ནི་དེ་བརྒྱུད་ནས་དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་ཟེར་ཡ་དེ། སེམས་ཞི་ཞིང་དུལ་བ་དེའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་ཐུབ་ཡ་ཅིག་རེད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཁམས་སྒར་འབྲུག་ཐོ་ལྷོ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་རྟེན་དང་བརྟེན་པ་བཅས་གསར་བཞེངས་ལེགས་གྲུབ་ཟིན་པར་འཚམས་འདྲི་ཞུས་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། མོ་རོ་ཁོ་རུ་ས་འགུལ་དང་ལི་བི་ཡ་ལ་ཆུ་ལོག་གི་གོད་ཆག་བྱུང་བར་ཐུགས་གསོ་མཛད་ཡོད་པ་རེད། དེ་ཡང་མོ་རོ་ཁོ་རྒྱལ་ཁབ་ནང་ས་འགུལ་གྱི་གོད་ཆག་དང་ལི་བི་ཡ་རྒྱལ་ཁབ་ནང་ཆུ་ལོག་གི་གོད་ཆག་འོག་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེན་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གོད་ཆག་འདིའི་འོག་རྐྱེན་ལམ་དུ་ཤོར་བའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་མཛད་ཅིང་། གནོད་སྐྱོན་ཕོག་ཡུལ་མོ་རོ་ཁོ་དང་ལི་བི་ཡ་གཉིས་ཀྱི་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་སླད་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཐེབས་རྩ་བརྒྱུད་ངལ་སེལ་རོགས་དངུལ་གསོལ་སྩལ་གནང་རྒྱུ་ཡིན་པ་འཁོད་ཡོད་པ་རེད་འདུག་ཡང་ལྷོ་ཨ་ཧྥེ་རི་ཀའི་རྒྱལ་སྲས་མོང་གོ་སུ་ཐུ་བུ་ཐུ་ལི་ཟི་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་ཡོད་པ་རེད། ཐུགས་གསོའི་གསུང་འཕྲིན་ནང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགུང་གྲངས་95ཐོག་སྐུ་ཚེའི་འཕེན་པ་རྫོགས་པའི་རྒྱལ་སྲས་དམ་པ་ཁོང་ནི་མགོན་པོ་གང་ཉིད་ཀྱི་མཛའ་གྲོགས་ཤིག་ཡིན་པ་མ་ཟད། བོད་དང་བོད་མིར་ཤ་ཚ་དང་རྒྱབ་སྐྱོར་གནང་མཁན་ཞིག་ཡིན་ཅེས་དང་། དམ་པ་ཁོང་གི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་པ་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་9པའི་ཚེས་4ནས་9བར་ཉིན་གྲངས་ལྔ་ཙམ་གྱི་རིང་བཞུགས་སྒར་རྡ་ས་གཉིས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་བཙུན་དགོན་དགེ་ལྡན་ཆོས་གླིང་དང་སྒྲོལ་མ་གླིང་། འཆི་མེད་དགའ་ཚལ་གླིང་། ཇོ་ནང་དགོན་པ། བཙུན་དགོན་ཞིག་གསོ་ཨོ་རྒྱན་རྫོང་། འཇམ་དབྱངས་ཆོས་གླིང་། དཔལ་ཤ་ལུ་དགོན་པ། ཀརྨ་སྒྲུབ་བརྒྱུད་དར་རྒྱས་གླིང་། དཔལ་ལྡན་རྒྱུད་སྟོད་གྲྭ་ཚང་བཅས་སོ་སོར་གནས་གཟིགས་སུ་ཕེབས་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྡ་སྟེང་བོད་ཁྱིམ་སློབ་གྲྭ་དང་རྡ་ཤོད་བོད་ཁྱིམ། དགོ་པ་པུ་བོད་ཁྱིམ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ། ཤེས་རབ་དགའ་ཚལ་གླིང་། ས་རཱ་བོད་ཀྱི་མཐོ་སློབ་སློབ་གཉེར་ཁང་། གཏོང་ལེན་སློབ་གྲྭ། འགྲོ་ཕན་སྨན་རྩིས་ཁང་། བོད་ཀྱི་ཟློས་གར་ཚོགས་པ། སྙིང་སྟོབས་གླིང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། བྱམས་པ་གླིང་རྒན་གསོ་ཁང་བཅས་སུ་གཞུང་འབྲེལ་འཚམས་གཟིགས་ཀྱི་ཁྱབ་ཁོངས་སྡེ་ཚན་སོ་སོར་གཟིགས་ཞིབ་གནང་ཡོད་པ་རེད། ཕྱོགས་མཚུངས་ཅ་མུན་ཌ་ས་གནས་བོད་རིགས་ཚོང་པ་དང་རྡ་ས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲོག་ཏུ་རྟེན་གཞི་བྱས་པའི་ཅེཀ་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་ཁང་དུ། སྤྱི་ཟླ་9པའི་ཚེས་1དང་2 ཉིན་གྲངས་གཉིས་ཀྱི་རིང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་པའི་ལྷན་ཚོགས་ཐེངས་གསུམ་པ་དེ་སྐོང་ཚོགས་གནང་འདུག་པ་དང་། ལྷན་ཚོགས་འདིའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཕེབས་བཞུགས་གནང་འདུག་ཐེངས་འདིའི་ལྷན་ཚོགས་ཐོག་རྒྱལ་ཁབ་ཁག་30ནས་གྲོས་ཚོགས་འཐུས་མི་གྲངས་50ཙམ་ཞིག་ལྷན་འཛོམས་ཀྱིས་རྒྱ་ནག་དང་འབྲེལ་བའི་བརྗོད་གཞི་དེ་ཡང་ཐེ་ཝན་དང་ཧོང་ཀོང་། རྒྱལ་མཚམས་བརྒལ་བའི་གཉའ་གནོན། རྒྱུད་གཅིག་ལམ་གཅིག་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་སྐོར་བགྲོ་གླེང་གནང་འདུག་ཅིང་། འདི་ལོའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་མཉམ་འབྲེལ་ཚོགས་པའི་ཁོངས་སུ་ཧྥི་ལི་པིན་སི་དང་ཁེན་ཡ། ཕ་ར་གུ་ཝེ་བཅས་རྒྱལ་ཁབ་གསུམ་ཟུར་ཞུགས་གནང་ཡོད་པ་རེད་འདུག་ལྷན་ཚོགས་ཐོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསུང་བཤད་དང་། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར། ལྷག་པར་དུ། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་དང་ཆོས་དང་རིག་གཞུང་། སྐད་ཡིག་བཀོལ་སྤྱོད་སོགས་ཀྱི་ཐོག་ལ་དམ་དྲག་བྱེད་བཞིན་པའི་སྐོར་གསལ་འདོན་དང་སྦྲགས། རྒྱལ་སྤྱིའི་གཞུང་དང་གྲོས་ཚོགས་འཐུས་མི་རྣམ་པ། མི་མང་བཅས་ནས་བོད་ཀྱི་བདེན་པའི་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་བྱས་འདུག་རྒྱ་ནག་གཞུང་གིས་བོད་དང་རྒྱ་ནག་ནང་དགོན་པ་དང་གྲྭ་ཚང་སོགས་གནས་ས་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བར་གཞུང་འབྲེལ་ཆོག་མཆན་ཞུ་དགོས་པའི་བཀའ་རྒྱ་ཨང་19གསར་བ་ལག་བསྟར་བྱ་རྒྱུའི་གསལ་བསྒྲགས་སྤེལ་བར་བོད་མིའི་སྒྲིག་འཛུགས་ནས་བློ་འཚབ་དང་སྦྲགས་སྐྱོན་བརྗོད་གནང་ཡོད་པ་རེད། ཆོས་དད་རང་དབང་ལ་དམ་དྲག་ཇེ་ཆེར་གཏོང་བའི་རྒྱ་ནག་གཞུང་གི་སྲིད་ཇུས་འདི་བཞིན་སྤྱི་ཟླ་9པའི་ཚེས་1ནས་ལག་བསྟར་བྱ་རྒྱུ་ཡོངས་ཁྱབ་བྱས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། བཙན་དབང་གི་སྲིད་ཇུས་དེ་ནི་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ཁྲིམས་མཐུན་མིན་པའི་སྲིད་ཇུས་ཤིག་ཡིན་པ་མ་ཟད། ཡིག་ཆ་ཨང་19གསར་བ་དེ་བརྒྱུད་བོད་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་དང་ཆབ་སྲིད་ཀྱི་རང་དབང་ལ་སྔར་ལྷག་དམ་དྲག་བྱ་རྒྱུའི་སྲིད་ཇུས་ངན་པ་ཞིག་ཡིན་པ་འཁོད་འདུག་ལྷག་པར་དུ་བོད་ནང་གི་ཛ་དྲག་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་འདིར། རྒྱལ་སྤྱིའི་ཚོགས་ཁག་ནས་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་ཁྲིམས་གཞི་བསྡམས་ཏེ་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དམ་དྲག་བྱས་པ་དེ་ཁྲིམས་མེད་ལུགས་མེད་ཡིན་པ་མ་ཟད། རྒྱལ་སྤྱིའི་ཁྲིམས་ཁང་ཁག་དང་ཡོངས་སུ་འགལ་གྱིན་ཡོད་པས་དེ་ལྟར་གླེང་སློང་ཡོང་བའི་རེ་སྐུལ་བྱས་ཡོད་པ་རེད། ཕྱི་ཟླ་9པའི་ཚེས་2ཏེ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་ཏེ་མི་ལོ་63འཁོར་བའི་ཉིན་མོར། འཛམ་གླིང་ས་ཕྱོགས་གང་སར་འཁྱམས་ཡོད་པའི་བོད་མི་རྣམས་ཀྱིས་དུས་ཆེན་སྲུང་བརྩི་གཟབ་རྒྱས་བྱས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་ས་ཐེག་ཆེན་གཙུག་ལག་ཁང་དུ་དམངས་གཙོའི་དུས་ཆེན་སྲུང་བརྩི་གཞུང་འབྲེལ་མཛད་སྒོར་སྐུ་མགྲོན་གཙོ་བོར་སུའེ་ཏན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་མ་ག་རི་ཏ་སན་ཌར་ཧྥེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། དབུས་ལྷན་ཁང་གི་དྲུང་ཆེ་རྣམ་པ་དང་སྲི་ཞུ་བ། སློབ་ཕྲུག་རྣམ་པ། ས་གནས་བོད་མི་མང་ཚོགས་བཅས་ལྷན་འཛོམས་ཀྱིས་དུས་ཆེན་སྲུང་བརྩི་བྱས་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསུང་བཤད་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་འདི་ལོའི་དགའ་ལྡན་ཕོ་བྲང་གི་བྱ་དགའ་དང་ཕུལ་བྱུང་བྱ་དགའ། འབུམ་རམས་པའི་ཆེ་བསྟོད་བྱ་དགའ། དབུས་རང་ཁོངས་ལས་བྱེད་ཕྱི་ལོ་25་ཡན་འཁོར་མཁན་ལས་བྱེད་གཅིག་བཅས་སོ་སོར་ལག་གསོལ་ཕྱག་འཁྱེར་གནང་ཡོད་པ་རེད། དེ་བཞིན་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་སྲིད་དོན་མཛད་རྣམ་ཤར་སྟག་མའི་བུ་ཞེས་པའི་ཕྱག་དཔེ་དབུ་འབྱེད་གནང་ཡོད་ལ། སུའེ་ཏན་གྲོས་ཚོགས་འཐུས་མི་དང་བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་རྣམས་ལ་ཕྱག་རྟགས་དང་ལག་འཁྱེར་གནང་ཡོད་པ་རེད། གཞི་རྩའི་ཧི་མ་ཅལ་མངའ་སྡེའི་ནང་ཉེ་ལམ་ཆར་ཞོད་ཆེ་བའི་རྐྱེན་གྱིས་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེ་ཕོག་པར། མངའ་སྡེའི་གཞུང་མང་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་སླད་འདི་ལོའི་གཞུང་འབྲེལ་མཛད་སྒོའི་ཐོག་གཞས་སྣ་འཁྲབ་སྟོན་རིགས་གནང་མེད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པས་ཉིན་གཅིག་གི་གསོལ་ཕོགས་འདི་བཞིན་མངའ་སྡེའི་གཞུང་གི་ངལ་སེལ་ལས་དོན་ཆེད་ཞལ་འདེབས་ཕུལ་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་དོན་ལྷག་མ་བསྐྱང་རྒྱུའི་ཚོགས་འདུ་ཕར་འགྱངས་ཀྱི་གསལ་བསྒྲགས་སྤེལ་ཡོད་པ་རེད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་49་པའི་ནང་གསེས་གཉིས་པར། སྤྱི་འཐུས་ཉུང་མཐའི་གྲངས་ཚད་མ་ལོན་པར་ཚོགས་འདུ་ཉིན་གྲངས་བདུན་ལྷག་ཕར་འགྱངས་བྱེད་དགོས་བྱུང་ན། ཚོགས་གཙོས་སྦྲེལ་པའི་ཚོགས་འདུ་ཕར་འགྱངས་ཀྱི་ཐག་གཅོད་བྱ་རྒྱུ་ཞེས་གསལ་བ་ལྟར། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་མུ་མཐུད་བསྐྱང་རྒྱུར། སྤྱི་འཐུས་ཉུང་མཐའི་གྲངས་ཚད་མ་ལོན་པའི་དབང་གིས་ཚོགས་འདུ་རེ་ཞིག་ཕར་འགྱངས་དང་། དུས་ཚོད་གཏན་འཁེལ་བྱུང་མཚམས་ལས་དོན་ལྷག་མ་རྣམས་མུ་མཐུད་བསྐྱང་རྒྱུ་ཡིན་པ་འཁོད་ཡོད་པ་རེད། གཞི་རྩའི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དེ་བཞིན་ཕྱི་ཚེས་19་ཉིན་དབུ་འཛུགས་བྱུང་ཡོད་པ་དང་། གྲོས་ཚོགས་སུ་འདི་ལོར་ཨ་རིར་སྐུ་ཚེའི་འཕེན་པ་རྫོགས་པའི་བོད་མི་མང་སྤྱི་འཐུས་ཟུར་པ་ཚུལ་ཁྲིམས་བསྟན་འཛིན་ལགས་ཀྱི་ཆེད་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་རྣམས་ཕེབས་པ་དང་སྦྲགས། སྐར་མ་གཅིག་རིང་ངག་བཅད་བྱས་ཡོད་པ་རེད། ལྷག་པར་དུ་གྲོས་ཚོགས་ལས་ཉིན་གཉིས་པའི་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་དང་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། དེ་བཞིན་གྲོས་ཚོགས་སུ་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོའི་2022་དང་13་ལོའི་ལོ་འཁོར་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་བསྒྲུབས་ཡོད་ཅིང་། ལས་ཉིན་བཞི་པའི་ཐོག་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་མ་ལོན་པའི་རྐྱེན་གྱིས་ལས་དོན་མུ་མཐུད་བསྐྱང་ཐུབ་མེད་པ་རེད། མཚམས་འདི་ནས་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་འདིར་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མ་མཇལ་ཡོང་།